ད་རེས་སྐྱེས་སྐར་གྱི་ད་དུས་ཚིགས་དེ་ཁྱེད་རང་ཚོ་ཆེད་མངགས་འདུག་ས་ཕེབས་བྱས། ཨ་ནི་བོད་སྐད་ད་འཚམས་འདྲི་གནང་པ་དེ་ང་ཐུགས་རྗེ་ཆེ་ཟེར་ཞུ་གི་ཡིན། ཨ་ནི་གཞི་རྐང་སྤྱིར་བཏང་འཛམ་བུ་གླིང་སྒང་ལ་བར་ཐི་ཌེ་ཟེར་ཞེ་པོ་ཅིག་གལ་ཆེན་པོ་བརྩི་གི་ཡོད་རེད། ང་ཚོ་བོད་པ་ཞེ་དྲག་ཞེ་དྲག་གིས་བརྩི་མཁན་མ་རེད་ལ། ལྷག་པར་ང་སྒེར་གྱི་ངོས་ནས་ཆ་བཞག་ན་ང་ག་གེ་བརྩི་གི་མེད། སྐྱེས་ཚེས་བརྩི་དགོས་བྱུང་ན། ཉི་མ་གསར་པ་རེ་ཤར་དུས་ཙ་ནས་ཞོགས་ཀས་ཡར་ལངས་པ་ད་ག་ཉི་མ་གསར་པ་ཅིག་ཆགས་བྱས། དེའི་སྐོར་སྐྱེས་སྐར་རུ་ཆགས་ཀྱི་ཡོད་རེད། ག་རེ་གལ་ཆེན་པོ་རེད་ལབ་ན། ཉིན་རེ་ཉིན་རེ་ད་མི་ཚེ་འདི་ཅིག་རབ་ལ་ཕན་གཞན་ལ་ཕན་བཏགས་ཡག་གལ་ཏེ་གཞན་ལ་ཕན་བཏགས་ཡག་ཅིག་མ་བྱུང་ནའི་ད་གནོད་པ་མ་བྱེད་ཡག་ཅིག་གིས་ད་དེ་འདྲ་ཅིག་གིས་ཉིན་རེ་བཞིན་དུ་སོ་སོ་དམ་བཅའ་བཞག་གི་ཡོད། མི་ཚོ་ལ་ཡིན་ནའི་ད་ག་རང་བཤད་བསྡད་ཀྱི་ཡོད། ས་ད་དེ་འདྲ་ཅིག་གི་ཐོག་ནས་ད་མི་ཚེ་བསྐྱལ་རེད། ད་ལོ་77ལ་ཡ་ང་ཚོ་ལོ་གང་ཚང་བརྩིས་པ་ཡིན་ན་ད་ལོ་77སླེབས་ཡིན་པ་རེད། སྔས་མ་ངས་ཅིག་ལབ་ཡིན་བསམ་དྲན་བྱུང་། པར་དེ་ཡི་དེ་འདུག་ལྟ་དུས་ཙ་ནས་ཅིག་ཡ་མཚན་སྐྱེ་ཡ་བཟོ་འདྲ་ཅིག་ཡི་གེ་སྤུ་གུ་འཚུབ་དེ་ར། ང་ཚོའི་ཨ་མདའ་ཟི་ལིང་གི་སྐུ་འབུམ་གྱི་ད་ཉེ་འདབས་ཀྱི་ཧུ་ནན་གྲོང་གསེབ་ལ་ཡ་འཚུབ་དེར་ཅིག་སྤུ་གུ་ཞིག་ཕ་གིར་ཡོད་དེ་ཅིག་ད་ཁོ་དེ་འདྲ་རུ་ཆགས་བྱས་ད་དེ་འདྲ་ཞིག་སླེབས་དེ་བྱས་ད་ཨ་མདའ། ད་དེ་འདྲ་ཞིག་ཡོང་ཡག་དེ་རྒྱུ་དང་རྐྱེན་མེད་པ་ཡང་མ་རེད། ད་རྒྱུ་ལས་རྒྱུ་དང་རྐྱེན་ལས་མཐོང་ཤོས་ཀྱི་རྒྱུ་དང་རྐྱེན་གཅིག་ཨ་ནི་སྤྱིར་བཏང་ང་རང་ཚོ་མིའི་མཐོང་ཆོས་དུ་མི་མངོན་པའི་མཐོང་ཆོས་དུ་མེད་པའི་ཡང་རྒྱུ་དང་རྐྱེན་ད་རིམ་པ་མང་པོ་ཅིག་ཕལ་ཆེར་ད་ཡོད་རེད། ཕལ་ཆེར་ཡོད་རེད། ད་ནང་པའི་ཅིག་གཞུང་སྦྱངས་པའི་མི་ཅིག་དང་ནང་པའི་གཞུང་ཉམས་ལེན་རུ་བྱས་བྱས་ཕྲན་བུ་ཅིག་ད་གོ་རྟོགས་དང་ཚོར་བ་རུ་ཡོད་བསྡད་པ་ཅིག་མིན་ནས་བཤད་པ་ཡིན་ན། རྒྱུ་དང་རྐྱེན་ཟེར་ཡ་དེ་ཅིག་མཐོང་བ་མངོན་གྱུར་གྱི་རིམ་པ་གཅིག་ཅུང་ཟད་ལྐོག་གྱུར་གྱི་རིམ་པ་གཅིག་ཨ་ནི་ཧ་ལམ་ཤིན་ཏུ་ལྐོག་གྱུར་གྱི་རིམ་པ་གཅིག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ངས་ཁྱེད་རང་ཚོ་སྤུ་གུ་ཚོ་ཅིག་ལབ་སྙིང་འདོད་བྱུང་། ཨ་མ་ལགས་ང་གསུང་གི་ཡོད། ཨ་ནི། ཨ་འདི་ཡང་སྲིད་རྩད་གཅོད་བྱེད་མཁན་ཨ་འདི་སྐལ་བཟང་རིན་པོ་ཆེ་གིས་དབུ་ཁྲིད་པའི་ཁོང་ཚོ་ཚོགས་པ་འདི་ང་ཚོའི་གྲོང་གསེབ་ལ་ང་ཚོའི་ཁྱིམ་ཚང་ལ་ཡ་འབྱོར་བའི་ཉིན་མོ་དེ། ང་ཚོའི་ཁྱིམ་ཚང་མི་སུ་གཅིག་ཤེས་ཀྱི་ཡོད་མ་རེད། གྲོང་གསེབ་ཁོ་རང་ཤེས་ཀྱི་ཡོད་མ་རེད། ཤེས་ཀྱི་ཡོད་མ་རེད་དེ། ཨ་མ་ལགས་གསུང་གི་ཡོད། དེ་དུས་ཁྱོད་རང་སྤུ་གུ་ཆུང་ཆུང་དེ་དེའི་ཉིན་མོ་དེ་ཞོགས་ཀས་ནས་ཡར་ལངས་བྱས། ད་དེར་མི་གཅིག་ཡོང་གི་རེད་ཟེར་ནས་ང་བས་ཨོ་སོ་སོར་ཞྭ་བྱེད་ཀྱི་ས། བྱས་ཙང་ཀ་ད་དེ་ཚོའི་གྲས་དེ་ཁོ་དེ་རེད། ཅིག་ང་རང་ཚོ་མངོན་དུ་མ་གྱུར་པའི་རིམ་པ་གཅིག་སྒང་ནས་ད་འབྲེལ་བ་གཅིག་ཡོང་གི་ཡོད་པའི་རྟགས་རེད་ད། བྱས་ཙང་བ་ད་དེ་འདྲ་ཅིག་རེད། ཡང་དེ་འདྲ་ཅིག་ཡོད་ཀྱི་ཡོད་ཀྱི་ལ། ང་ཆུང་ཆུང་སྒང་ལ་སློབ་སྦྱོང་བྱེད་པའི་ཁ་ཐུག་ལ་ང་སྒེར་ལ་ཉེ་པོ་ཞེ་པོ་ཅིག་ཡོད་ད། རྩེད་མོ་རྩེ་ཡག་ལ་ཡང་དགའ་པོ་བྱས་པ་མ་གཏོགས་ཡང་སློབ་སྦྱོང་བྱེད་ཡག་ད་ཞེ་པོ་ཅིག་སུན་བསྡད་ཀྱི་ཡོད། བྱས་ཙང་ཀ་ཡང་དེའི་བསམ་བློ་བཏང་ན་ནི་དེ་འདྲའི་བག་ཆགས་བཟང་ཟེར་མཁན་ཨ་ཡོད་བསམ་དྲན་གྱི། བྱས་བྱས་ག་ད་ད་དེ་འདྲ་ཞིག་གི་ཐོག་ནས། གང་ལྟར་ཡང་ད་མི་ཚེ་འདུག་སྐྱེལ་རེད། ད་གིན་ཞུ་ཡ་དེ་རེད། གང་ལྟར་མི་ཞིག་ཡིན་པའི་ངོས་ནས་འཛམ་བུ་གླིང་འདིའི་སྒང་གི་མི་ད་དུང་ཕྱུར་70ཙམ་ཞིག་ཡོད་རེད། ད་དེའི་ནང་གི་མི་ཞིག་རེད། མི་ཀུན་ལ་ཕན་པའི་བསམ་པ་ཟེར་ཡག་སྐྱེ་ཡག་གི་ནུས་པ་དེ་ང་ཚོ་ཚང་མ་ལ་ཡོད་རེད། ག་རེ་ཟེར་ལབ་ན། ང་རང་ཚོ་རང་ཉིད་ཕ་མའི་བྱམས་སྐྱོང་འོག་ལ་འཚར་ལོངས་བྱས་པ་ཡིན་དུས་ཙང་ནས། གཞན་གྱིས་ཇི་ཙམ་གྱིས་ད་བྱམས་བརྩེས་བསྐྱངས་པ་དེའི་ཚོད་ཀྱིས་རང་ལས་གཞན་ལ་བྱམས་བརྩེ་སྟོན་ཡག་གི་ས་བོན་ནམ་ནུས་པ་དེ་ཡོད་ཡོད་པ་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ང་མི་ཞིག་ཡིན་པའི་ངོས་ནས་ད་ག་ད་མི་ལ་ཡ་བྱམས་བརྩེ་དགོས་རེད། བྱམས་བརྩེ་ཡོད་ན་བདེ་སྐྱིད་ཡོང་གི་རེད་ཟེར་ནས་རྟག་པར་དེ་བཤད་བསྡད་ཀྱི་ཡོད། ད་དེར་ཁ་སང་ཚན་རིག་པའི་ཐོག་ནས་ཡིན་ནའི་ སེམས་ལ་བྱམས་བརྩེ་ཡོད་ན་ལུས་ཀྱི་ཅིག་འཕྲོད་བསྟེན་ཅིག་གཟུགས་པོའི་བདེ་ཐང་དེ་ཚོ་ལ་ཞེ་པོ་ཕན་ཐོགས་ཡོད་རེད་ཟེར་ནས་ད་དེར་གི་ཚན་རིག་པས་དངོས་སུ་བཤད་བསྡད་ཀྱི་འདུག་ག། དེ་ནས་རིམ་པ་གཉིས་པ་དེ་ད་དེ་རིམ་པས་ང་ཡང་རབ་བྱུང་བསྒྲུབས། དཔེ་ཆ་བལྟས། དེ་གོ་རིམ་དེ་འཁྲུག་བཞག་དེ་56ལོ་ལ་པཎ་ཆེན་རིན་པོ་ཆེ་ང་ཚོ་རྒྱ་གར་ལ་གནས་སྐོར་ཡོང་དེ་རེད། དེ་ནས་ཕར་ལོག་ནས་58དང་ཨེ་ནི་58ལ་གདན་ས་ཚོ་ལ་ཡང་གྲྭ་སྐོར་བྱས་ཏེ་བྱས། གདན་ས་གསུམ་ལ་གྲྭ་སྐོར་བྱས་ཏེ་བྱས། ཨེ་ནི་59ལོ་ལ་ལྷ་སའི་དམ་བཅའ་བཞག་སྟེ་བྱས། ད་དེ་འདྲ་ཅིག་རེད། བྱས་ན་ད་ཆོས་པ་ཅིག་ཡིན་པ་རེད། ཆོས་བསླབ། ད་དོན་གཉེར་བྱས་ནས་ཅིག་ད་ཆུང་ཆུང་སྒང་ལ་ད་གིན་ལབ་པ་ནང་བཞིན་རེད། ཅིག་ཧ་ལམ་པའི་སོ་སོ་དོ་སྣང་དང་འདོད་པ་གང་ཡང་ཡོད་མ་རེད་དེ། ཡིན་ནའི་བས་ད་དབང་མེད་པ་ཅིག་ཐོག་ནས་དཔེ་ཆ་བློ་འཛིན་བྱེད་ཡག་སྐྱོར་སྦྱང་བྱེད་ཡག་འདུག་ཟེར་ད་འཚར་ལོངས་བྱས་བྱས། ཨ་ནི་རིམ་པས་རིམ་པས་ཀྱིས་དངོས་གནས་རང་མི་ཚེ་འདིའི་ནང་ལོགས་ལ་ཇི་ཙམ་གྱི་དཀའ་ངལ་འཕྲད་པ་ཡིན་ནའི་སེམས་ཀྱི་ཞི་བདེ་ལ་འགུལ་སྐྱོད་བཏང་མ་ཐུབ་ཡག་ཅིག་གིས་སངས་རྒྱས་པའི་ཆོས་ཀྱིས་བྱས་པ་རེད། ད་འདི་ངས་ཐག་བཅད་ནས་བཤད་ཐུབ་ཀྱི། དེ་འདྲའི་སངས་རྒྱས་པའི་ཆོས་ཀྱི་ཅིག་ཐོས་བསམ་སྒོམ་གསུམ་གྱི་རྒྱུས་ཡོད་རུ་ཅིག་དང་ཉམས་མྱོང་རུ་ག་གེ་མེད་པ་ཞིག་ན་ད་བས་ཡང་ན་སྨྱོ་ཡག་བཟོ་རུ་ཡང་ན་བས་ཀ་རྟག་པར་རེ་ཞིག་ད་ཅིག་ག་ཚོད་རེད། གཉིད་ཁུག་ཡག་གི་སྨན་ཟ་དགོས་ཡག་བཟོ་རུ་ཅིག་ཡང་ཊྲང་ཀུ་ལའི་ཛར་ཟ་བཟོ་རུ་དེ་འདྲའི་ད་ཅིག་ཟས་ནས་བསྡད་པ་རུ་ཕལ་ཆེར་བཤད་པ་རེད། དེ་འདྲའི་ཁྱོན་ནས་བྱེད་དགོས་མི་འདུག་བ། དཀའ་ངལ་གྱི་རླུང་འཚུབ་ལངས་ཏེ་ཡོད་ནའི་སེམས་ཀྱི་ཞི་བདེ་དཀྲུག་ཐུབ་མི་འདུག་ད་ལྟ་དེ་ཡིན་དེ་སངས་རྒྱས་པའི་ཆོས་ཀྱི་ཐོས་བསམ་སྒོམ་གསུམ་བྱས་པའི་ད་འབྲས་བུ་རེད། སོ་ད་དེ་འདྲ་ཅིག་གི་ཆོས་པ་ཡིན་པའི་ངོས་ནས་ཅིག་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ལུགས་མིང་ལ་འཁྱེར་ནས་ཨེ་ནི་གསོད་རེས་གཏོང་ཡག་ཨེ་ནི་ནང་ཁུལ་མི་མཐུན་པ་བྱེད་ཡག་ད་དེ་ད་ཐབས་སྐྱོ་པོ་ཞེ་པོ་ཅིག་ཅིག་དཔལ་འབྱོར་གྱི་ཐོག་ནས་ཨེ་ནི་གསོད་རེས་གཏོང་ཡག་དང་མི་མཐུན་པ་བྱུང་ཟེར་ན་རྒྱུ་མཚན་ཤེས་ཐུབ་ཡག་ཅིག་རེད། ད་ཆབ་སྲིད་ཀྱི་དབང་ཆའི་ཐོག་ནས་འཐབ་རྩོད་ཟེར་ཡག་དེ་ཤེས་ཐུབ་ཡག་ཅིག་རེད། ད་ཆོས་ཕྱོགས་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་ཟེར་ཡག་དེ་འདྲས་ཀྱི་བསླབ་བྱ་ཉམས་སུ་ལེན་ནས་རྗེས་སུ་འཇུག་མཁན་ཅིག་གིས་ཨེ་ད་འཐབ་རྩོད་བྱས་གསོད་རེས་བཏང་ཟེར་ཡག་དེ་ད་ཡ་མཚན་སྐྱེ་ཡག་རེད་འདུག་བ། ས་དེ་འདྲ་ཡིན་དུས་ས་ནས་འཛམ་བུ་གླིང་འདིའི་སྒང་ལ་ད་ཆོས་ལུགས་མཐུན་སྒྲིལ་བྱེད་ཡག་ཟེར་མཁན་དེ་ད་ངས་ད་ལོ་མང་པོ་ཅིག་གོང་ནས་རེད། ད་ཧ་ལམ་60འི་ནང་དུ་བ་ནས་ངས་འགོ་ཚུགས་པ་རེད། ད་ག་ནང་བཞིན་གྱི་ཅིག་འཛམ་གླིང་སྤྱིའི་སྤྱི་སེམས་འཁྱེར་ནས་བྱམས་བརྩེ་གཞི་ལ་བཞག་པའི་སྤྱི་སེམས་འཁྱེར་ཡག་ཟེར་དེ། 60 70འི་ནང་དུ་བ་ནས་འགོ་ཚུགས་པ་རེད། ད་འདུག་ཟེར་བྱས་ད་ག་འདྲ་ཅིག་མི་ལ་བདེ་སྐྱིད་ཡོང་ཡག་གི་རྩ་བ་དེ་ནང་གི་སེམས་ཀྱི་བདེ་སྐྱིད་རེད་ད། རྒྱུ་དངོས་པོ་མ་རེད། སྟོབས་དང་དབང་ཐང་མ་རེད་ཟེར་ནས་ད་དེ་འཛམ་བུ་གླིང་ག་ས་ག་ལ་བཤད་བསྡད་ཀྱི་ཡོད། ཨོ་ད་དེ་འདྲས་ཀྱི་ངས་ཅིག་ད་མི་ལ་ཕན་ཐོགས་བྱེད་ཡག་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ད་ག་ནང་བཞིན་གྱི་ཆོས་པ་ཞིག་ཡིན་པའི་ངོས་ནས་ནང་པའི་ཆོས་པ་ཞིག་ཡིན་པའི་ངོས་ནས་ཆོས་ལུགས་མཐུན་སྒྲིལ་གྱི་ཞབས་འདེགས་སྒྲུབ་ཡག་ཟེར་མཁན་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ད་ཆབ་སྲིད་ཀྱི་འགན་དབང་དེ་ད་ཨ་ད་དེ་གསུང་བཤད་ནང་ལ་ཡ་ཇི་ལྟར་གསུངས་པ་ནང་བཞིན་བྱས་ནས་ད་ང་རྒན་ཡོལ་གཙང་མའི་སྒང་ལ་ཕྱིན་བྱས་འདུག་ས་རེད། ཨ་ནི་རྒན་ཡོལ་ཕྱིན་ནས་ད་ད་ལྟ་བར་དུ་དུས་ཡུན་གང་འཚམ་ཕྱིན་པ་དེ་རིང་ལ་དེ་འབྲེལ་ཡོད་ཁྱེད་རང་ཚོ་ཚང་མ་ལོག་གི་དངོས་གནས་དྲང་གནས་ཀྱི་ད་ཁུར་སྐྱེད་བྱས་ཅིག་ཧུར་ཐག་པ་དང་གནང་སོང་། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ད་དུང་ཡིན་ནའི་སྔར་བཞིན་དུ་ཨ་ད་དེ་གསུང་བཤད་ནང་ལ་གསུངས་པ་ནང་བཞིན་བྱས་ནས་ཨ་ནི་ཧུར་གྱིས་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དེ་ནས་ད་ད་རེས་དེ་ཁྱེད་རང་ཚོ་དངོས་སུ་དེ་འཛོམས་བསྡད་མཁན་ཁྱེད་རང་ཚོ་ལ་ཐུགས་རྗེ་ཆེ་ཞེས་ནས་ཞུས་པ་དང་ཆབས་ཅིག་ཨ་ནི་ད་འཛམ་བུ་གླིང་རང་དབང་ལུང་པའི་ནང་ལ་ས་ཁུལ་མང་པོ་ཅིག་ལ་ད་ད་རེས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐྱེས་སྐར་རེད་ཟེར་ནས་ཅིག་ཚང་མས་ཅིག་དགའ་དགའ་སྤྲོ་སྤྲོ་རུ་ཅིག་རྟེན་འབྲེལ་རུ་བྱས་བྱས་བསྡད་བསྡད་ཀྱི་ཡོད། ཚང་མ་ལོག་ཡག་ཐུགས་རྗེ་ཆེ་ཟེར་གྱི་ཡིན། ལྷག་པར་ཨ་ནི་ད་བོད་མི་མ་ཡིན་མཁན་གྱི་ད་བོད་ཀྱི་གྲོགས་པོ་མང་པོ་ཅིག་རེད། ཨ་ད་དེ་བློན་ཆེན་ག་ད་གསུངས་པ་ནང་བཞིན་རེད། དངོས་གནས་ཅིག་ད་ང་གྲོགས་པོ་ད་མང་པོ་ཞེ་པོ་ཅིག་ཡོད། རྒྱ་གར་ཆ་བཞག་ན་ངས་རྟག་པར་རེད། ཁྱེད་རང་ཚོ་ང་ཚོའི་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ང་ཚོའི་བླ་མ་རེད། ང་ཚོའི་གུ་རུ་རེད། ང་ཚོ་ཁྱེད་རང་ཚོའི་ཆེད་ལ་ དགེ་ཕྲུག་རེད་ཟེར་ནས་ངས་རྟག་པར་བཤད་བསྡད་ཀྱི་ཡོད། ས་རྒྱ་གར་ནང་ལ་དངོས་གནས་རང་ཅིག་ཆོས་ལུགས་ཀྱི་དབྱེ་བ་མེད་པ། རྒྱ་གར་མང་པོ་ཅིག་གིས་ཨ་ནི་ཅིག་ཤ་ཚ་དང་གྲོགས་པོ་བྱས་བྱས་ཞེ་དྲག་བཀའ་དྲིན་ཆེན་པོ་ཡིན། ཨ་ནི་ཁྱེད་རང་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་གྱི་རྒྱ་རིགས་གྲོགས་པོ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ན་ནིང་དེ་བ་སྙིང་རྗེ་རྒྱ་ནག་ནང་ནས་རྒྱ་རིགས་གྲོགས་པོ་དེ་འདྲས་ཀྱིས་ཨ་ནི་དེ་རིང་ངའི་སྐྱེས་སྐར་ལ་ཡ་ཨ་ནི་ཁོ་རང་ཚོས་སྨོན་ལམ་བརྒྱབ་བྱས་དེ་འདྲས་བྱེད་ཀྱི་ཡོད་ཟེར་ནས་ང་ཚོ་ལན་དེ་འདྲས་འབྱོར་མཁན་བྱུང་། བྱས་དེ་འདྲ་ཡིན་དུས་ཙང་ནས་དེའི་དེ་ལ་ཐུགས་རྗེ་ཆེ་ཟེར་གྱི་ཡིན། ཨ་ནི་ཡང་སྒོས་ལྷག་པར་ཅན་དུ་ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་མཁན། ལུས་པོ་བཙན་དབང་གི་འོག་ནས་ཕྱིའི་རྣམ་འགྱུར་བཟང་ངན་ཙམ་ལ་ཡིན་ན་ཡང་ནམ་སང་ཅིག་ཉེས་པ་ཕོག་ཡག་དང་བཙོན་ལ་བཅུག་ཡག་དང་ཉེས་རྡུང་གཏོང་ཡག་སོགས་རོ། དེ་འདྲའི་ཅིག་གི་ད་དཀའ་ངལ་གྱི་འོག་ནས་ནང་སེམས་ཀྱི་ལྷག་བསམ། དད་པ་དམ་ཚིག་ནམ་ཡང་གཡོ་བ་མེད་པ་བྱས་ནས་ད་ཡོད་བསྡད་མཁན་གྱི་གཞིས་ལུས་ཨ་ནི་བོད་རྒྱ་ཆེ་མི་མང་དེའི་རེད། ད་ཁྱེད་རང་ཚོ་དེར་དེ་ངའི་སྐྱེས་སྐར་རེད་ཟེར་ནས་པའི་སེམས་ཀྱི་ནང་ལ་ཁྱེད་རང་ཚོ་ཚོར་བ་ཤུགས་ཆེན་པོ་ཅིག་ད་ཡོད་རེད། ཁྱེད་རང་ཚང་མ་ལོག་ལ་ཡ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཟེར་གྱི་ཡིན། དཀའ་ངལ་ཞེ་པོ་ཅིག་གི་འོག་ལ་སོ་སོའི་མི་རིགས་ཀྱི་ལ་རྒྱ་ཞེན་ཁོག་ལྷག་བསམ། རི་བོ་ལྟར་གཡོ་བ་མེད་པ་དེ་འདྲ་བྱས་ད་བསྡད་པ་རེད། དེ་བསྔགས་བརྗོད་ཡོད། རྗེས་སུ་ཡི་རང་ཡོད། ཁྱེད་རང་ཚང་མ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། གཞན་ང་བཤད་ཡག་མེད། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ།